སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་གིས་ཚོགས་ཀྱི་མཆོག་རྣམས་ལ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཆར་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུམ་པོ་རབ་ཏུ་ཞི་འདོད་ཆོས་ཞུ་བ་འདི་ཞེས་དམ་པའི་ཆོས་ནི་ཞི་འདོད་ཞེས། ལྷ་ཡི་སྐད་དང་གྲུལ་བུམ་དང་གདོན་གྱི་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་སྙེད་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་རིང་འདི་ཤེས་རབ་བཟང་པོ་ཚོགས་པའི་ངོས་ནས་མོན་ནས་ཕེབས་པའི་དད་ལྡན་སེར་སྐྱ་བཅས་ཏེ་རྡོ་རྗེ་གདན་ལ་ཡང་གཙོ་བོ་གནས་མཇལ་དང་། ཨ་ནི་སྒྲོལ་མ་ཕྱག་འཚལ་ཉིན་གཅིག་གི་སྒྲུབ་པ་སོགས་ནས་འཇིག་རྟེན་སྤྱི་ཡོངས་ཀྱི་ཕན་བདེ་སྒྲུབ་པའི་ཆེད་དུ་བསོད་ནམས་བསགས་ཡག་བྱ་བ་བཟང་པོ་ཅིག་གཏོང་ཡག་ཡིན་ཙང་། ཨ་ནི་སྒྲོལ་མའི་ལུང་ཅིག་འདོན་ན་ཁ་སང་དུ་གསུངས་པ་རེད། ད་ངས་དེ་སྒྲོལ་མའི་ལུང་མདོར་བསྡུས་ཤིག་འདོན་གྱི་ཡིན། སྤྱིར་བཏང་ང་རང་ཚང་མ་ལོ་སྟེས་དབང་སྟབས་ལེགས་ཀྱི་དབང་གིས་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་འབྱེད་པའི་བློ་ཡི་ནུས་པ་ཕྲན་བུ་ཡོད་པའི་སྐབས་འདི་ལ། ངེས་པར་དུ་ཆོས་རྣམ་དག་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་སྤྱིར་བཏང་ཆོས་རྣམ་དག་བྱེད་ཟེར་ཡ་དེ། གཞུང་ཆེན་མོ་ལ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་བྱས་ནས་བྱེད་ཡ་ཅིག་དང་། ཡང་ལས་དང་པོ་བ་དེ་ན་སངས་རྒྱས་ཆོས་ཟེར་ཡ་དེ་ཡིད་རྨོངས་ཚུན་ཆད་ཀྱི་བྱེད་རྒྱུ་ཡོད་པའི་ཆོས་ཅིག་རེད་མ་གཏོགས། ངེས་པར་དུ་དེ་གཞུང་ལུགས་ཆེན་མོ་ལ་ཐོས་བསམ་མ་བྱས་པ་ཡིན་ན་ཆོས་བྱེད་ཡ་མེད་པ་དེ་འདྲ་གང་ཡང་མ་རེད། དེ་འདྲ་ཡིན་དུས་ཆོས་ཞེས་པ་དེ་གཙོ་བོ་བསམ་བློའི་གནས་བབ་ཅིག་གི་ཐོག་ནས་སེམས་པ་རྒྱ་ཆེ་ཆུང་གི་ཐོག་ནས་འགྲོ་ཡ་ཅིག་རེད། དེ་ཡིན་དུས་སྐབས་ལ་སྐྱེ་བ་ཕྱི་མའི་དོན་དུ་དགེ་བ་ཅིག་བསགས་པ་ཡིན་ན་སྐྱེས་བུ་ཆུང་ངུའི་ཆོས་ཆགས་འགྲོ་གི་རེད། ཐར་པའི་གོ་འཕང་ཐོབ་པའི་ཆེད་དུ་དགེ་བ་ཅིག་བསགས་པ་ཡིན་ན་སྐྱེས་བུ་འབྲིང་གི་ཆོས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་མ་ཎི་ཚིག་གཅིག་འདོན་པའམ། ཟས་ཁམ་གཅིག་བཙལ་བའི་སྦྱིན་པ་ཚུན་ཆད་དེ་བྱང་ཆུབ་སེམས་དཔའི་སྤྱོད་པར་བྱས་ནས་སྐྱེས་བུ་ཆེན་པོའི་དགེ་བར་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཁྱིམ་པ་ཕོ་མོ་ཡིག་རྨོངས་ལ་སོགས་པ་སུ་དང་སུ་ཡིན་ན་ཡང་རང་རང་སོ་སོའི་ནུས་པ་དང་འཚམས་པའི་ཆོས་བྱེད་ཡ་ཡོད་རེད། ལྷག་པར་དུ་ཆོས་བྱེད་པའི་སྐབས་ལ་གཟུངས་སྔགས་བགྲང་བ་དང་། ལྷ་ཡི་བསྟོད་པ་འདོན་པ། ལྷ་ལ་གསོལ་བ་བཏབ་པ། དེ་བྱས་ཏེ་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་བྱེད་མི་ཐུབ་མཁན་དེ་ཚོས་ད་ཉམས་སུ་བླང་བྱ་གི་སྟབས་བདེ་ཤོས་ཀྱི་གནས་སྟངས་ཆགས་དགོས་རེད། དེ་འདྲ་ཡིན་ཙང་ང་རང་ཚོ་གསང་སྔགས་ཀྱི་བསྟན་པ་དེ་མཇལ་བ་ཡིན་ཙང་ལྷ་ཡི་རྣལ་འབྱོར་ལ་སྟོན་ཡ་ཡོད་པ་དེ་ཞེ་དྲག་གི་སྐལ་བ་བཟང་པོ་རེད། ལྷ་ཡི་རྣལ་འབྱོར་ཟེར་ཡ་དེ་བསྐྱེད་རིམ་དང་རྫོགས་རིམ་ཉམས་སུ་ལེན་ནས་སྒོམ་ཡ་གཅིག་དང་། ལྷ་དེ་སྐྱབས་ཡུལ་དང་ཚོགས་ཞིང་གི་མདུན་དུ་བཞག་ནས་བསགས་སྦྱང་གི་ཡན་ལག་བདུན་པ་ལ་སོགས་པ་བྱས་ནས་སྒོམ་ཡ་གཅིག་དང་། ཡང་ལྷ་རང་རང་སོ་སོའི་བསྟོད་པ་དང་གཟུངས་ལ་སོགས་པ་འདོན་ནས་གཟུངས་སྔགས་ཀྱི་བྱིན་རླབས་ལ་བརྟེན་ནས་སྒྲུབ་ཡ་ད་དེ་འདྲའི་རིམ་པ་མང་པོ་ཅིག་ཡོད་རེད། ད་རྗེ་བཙུན་སྒྲོལ་མའི་རྒྱུད་དེ་སྤྱིར་སྙིགས་མའི་དུས་སུ་དམིགས་བསལ་གྱི་བྱིན་རླབས་ཅན་ཅིག་དང་། ལྷག་པར་དུ་ང་ཚོ་བོད་གངས་ཅན་ལྗོངས་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། རྗེ་བཙུན་སྒྲོལ་མའི་མངོན་པར་བྱུང་བ་ལ་བལྟས་པ་ཡིན་ན། རྗེ་བཙུན་སྒྲོལ་མ་དེ་བྱང་ཆུབ་སེམས་དཔའ་གཞན་དང་མི་འདྲ་བའི་ཐུགས་བསྐྱེད་ཚུལ་ཁྱད་པར་བ་ཅིག་རེད། བསྐལ་པ་མང་པོའི་སྔ་རོལ་དུ་སྒྲོལ་མའི་ཐུགས་བསྐྱེད་པའི་སྐབས་ལ་ཡང་འཇིག་རྟེན་གྱི་ཁམས་འདིར་ སྐྱེས་པ་དང་བུད་མེད་ཀྱི་སྟེང་ལ་ཡ་མཆོག་དམན་གྱི་ཁྱད་པར་ཡོད་པའི་བསམ་ཚུལ་ཡོད་བསྡད་པའི་སྐབས་ཅིག་དང་། བུད་མེད་ཀྱི་སྟེང་ལ་ཡ་སངས་རྒྱས་སྒྲུབ་པ་ལ་སོགས་པའི་བྱ་བ་མི་ནུས་པ་དེ་འདྲའི་གི་ལོག་རྟོག་ཡོད་མཁན་ཡང་ཡོད་པའི་སྐབས་ཅིག་རེད། དེ་འདྲ་ཡིན་ཙང་རྗེ་བཙུན་སྒྲོལ་མ་དང་ཐུགས་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་དེས་བུད་མེད་ཀྱི་སྟེང་ལ་ཐུགས་བསྐྱེད། བུད་མེད་ཀྱི་སྟེང་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས། བུད་མེད་ཀྱི་སྟེང་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན། སངས་རྒྱས་པའི་རྗེས་ལ་ཡང་ཕྲིན་ལས་ཡོངས་སུ་རྫོགས་པ་དེ་སྒྲོལ་མའི་ངོ་བོར་བྱས་ནས་བུད་མེད་ཀྱི་སྟེང་དུ་གནང་ཡག་གི་དེ་འདྲའི་གི་དམིགས་བསལ་ཐུགས་བསྐྱེད་ཡོད་པ་ཞིག་རེད། དེའི་ནང་ནས་གང་དང་གང་དུ་དུས་སྙིགས་མ་ཉོན་མོངས་རགས་པ་དང་སེམས་ཅན་རྒྱུད་རྩུབ་པའི་སྐབས་དེ་སྒྲོལ་མའི་ཕྲིན་ལས་མྱུར་བར་བྱས་ནས་དེ་འདྲའི་གི་ཐུགས་བསྐྱེད་སྨོན་ལམ་ཡོད་པ་ཅིག་རེད། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་འདུས་པའི་ངོ་བོ་ཡིན་ཙང་ཕྲིན་ལས་ཀྱི་ལྷ་དང་། དེ་ལ་བརྟེན་ནས་སྒྲུབ་ཐག་ཉེ་བ་ལ་སོགས་པ། འོ་དེ་འདྲ་ཡིན་པ་རེད། ལྷག་པར་དུ་བོད་གངས་ཅན་ལྗོངས་དང་དམིགས་བསལ་འབྲེལ་བ་ག་རེ་ཡོད་ཟེར་ན། གངས་ཅན་ལྗོངས་ལ་བསྟན་པ་ཕྱི་དར་གྱི་གནས་བབ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་དྲིན་ལ་བརྟེན་ནས་བོད་ལ་བསྟན་པ་ཕྱི་དར་དེ་ཡང་དག་པར་བྱུང་བ་རེད། བྱས་ཙང་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཚང་མ་ལོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བུ་བརྒྱུད་ཟེར་ནའི་རེད། ད་སློབ་མའི་བརྒྱུད་རབས་ཅིག་རེད། དེ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་རྗེ་བཙུན་སྒྲོལ་མས་ཆོས་ཀྱི་རྗེས་འབྲང་ཁོ་མོས་སྐྱོང་ཟེར་བྱས་ནས། ཇོ་བོ་རྗེ་གི་རྗེས་འཇུག་ཏུ་བྱས་ཏེ་རྗེ་བཙུན་སྒྲོལ་མའི་དམིགས་བསལ་གྱི་སྐྱོང་ཡུལ་ཡིན་པ་ཅིག་གི་ཞལ་བཞེས་ཡོད་རེད། དེ་འདྲ་ཡིན་ཙང་བོད་གངས་ཅན་ལྗོངས་ལ་ཡང་གདན་ས་ཆེན་པོ་ཚོའི་ནང་ལ་ཡ་སྤྱིར་བཏང་སྔགས་ཀྱི་ཆོ་ག་དང་གཟུངས་ལ་སོགས་པ་དེ་འདྲའི་མང་པོ་ཡོད་མ་རེད་དེ། ཡིན་ནའི་མདོ་ལུགས་ཀྱི་གདན་ས་ཕལ་ཆེ་བའི་ནང་ལ་གདུགས་དཀར་དང་སྒྲོལ་མ་གཉིས་པོ་དེ་སྔགས་ཆོག་མེད་པའི་འདུས་སྡེ་དེ་ཚོའི་ནང་ལ་ཡང་ཞེ་དྲག་གི་དར་ཁྱབ་ཆེན་པོ་རེད། དེ་འདྲ་ཡིན་ཙང་སྒྲོལ་མ་དེ་དོན་དག་གོ་བ་ཡིན་ན་ནི་ཞེ་དྲག་ཡག་པོ་རེད། དོན་དག་མ་གོ་བ་ཡིན་ན་ཡང་ཚིག་ཙམ་འདོན་པ་ལ་བརྟེན་ནས་སྒྲོལ་མའི་ཕྱག་འཚལ་21་དེ་ཡན་ལག་བདུན་པ་དང་འབྲེལ་ནས་ཉིན་གསུམ་བདུན་དུ་མངོན་པར་བརྗོད་ན་དགོས་འདོད་དཔལ་ནི་བུ་ཐོབ་འགྱུར་ཞེས་གསུངས་པ་ནང་བཞིན་ཉི་མ་རེ་ལ་ཐུན་གཉིས་ཐུན་གསུམ། དེ་ནས་ཐུན་བདུན་བ་འདུག་བྱས་ནས་བཏོན་པ་ཡིན་ན། གནས་སྐབས་མཐར་ཐུག་གི་འདོད་དོན་ཐམས་ཅད་འགྲུབ་ཐུབ་ཡག་གི་རེ་བ་ཡོད་པ་བཅས་དེ་འདྲ་ཡིན་པ་རེད། ཨ་ནི་ལྷག་པར་དུ་རྗེ་བཙུན་སྒྲོལ་མའི་ཐུགས་རྗེ་ལ་བརྟེན་ནས། རྗེ་བཙུན་སྒྲོལ་མའི་ཐུགས་རྗེ་ལ་བརྟེན་ནས། སྤྱིར་ཕྱིའི་འཇིགས་པ་དང་། ཕྱིའི་འཇིགས་པ་དེ་ཚོ་འབྱུང་ཁུངས་ཀྱི་ནང་གི་དམིགས་བསལ་གྱི་ཉོན་མོངས་པའི་སྐྱོན་དུ་བྱས་ཏེ་སྤང་ཡག་ལ་ཡ། ལྷ་རང་ལ་གསོལ་བ་བཏབ་ནས་ཉོན་མོངས་པའི་མངོན་གྱུར་པ་མགོ་གནོན་ཐུབ་ཡག་གི་རེ་བ་ཡོད་པ་ཅིག་རེད། དེ་ཡིན་ཙང་སྒྲོལ་མ་ལ་ཡ་འཇིགས་པ་བརྒྱད་སྐྱོབ་ཟེར་ནས་ཞུ། འཇིགས་པ་བརྒྱད་དེ་ག་རེ་རེད་ཟེར་ན། སྤྱིར་བཏང་ཉོན་མོངས་ཀྱི་རྣམ་གཞག་བཤད་པའི་སྐབས་ལ་ཡ། རྩ་ཉོན་དྲུག་དང་ཉེས་སྤྱོད་20་ལ་སོགས་པ་དང་། ལྟ་བ་ལྔ་དང་ལྟ་མིན་ལྔ་ལ་སོགས་པ་དེ་འདྲའི་གི་དབྱེ་བ་ཕྱེ་ཚུལ་མང་པོ་བྱུང་བ་རེད་དེ། འཁོར་བ་ལ་གནས་པའི་སེམས་ཅན་དེ་ཚོས་འཁོར་བ་སྐྱེ་བྱེད་ཀྱི་ལས་གསོག་པ་དང་། ལས་དེ་འབྲས་བུ་མྱོང་བ་ལ་དམིགས་བསལ་གྱི་ག་རེ་ཟེར་དགོས་རེད་ད། ཉེན་ཁ་ཆེ་བའི་ཉོན་མོངས་རྣམ་པ་བརྒྱད་ཟུར་དུ་ངོས་འཛིན་གནང་བ་རེད། ང་རྒྱལ་དང་གཏི་མུག་དང་ཞེ་སྡང་དང་ཕྲག་དོག་ལྟ་བ་ངན་པ་སེར་སྣ་འདོད་ཆགས་ཐེ་ཚོམ་དེ་བརྒྱད་པོ་དེ་ལ་ཡ་ནང་གི་འཇིགས་པ་བརྒྱད། ད་དེ་ཚོས་དཔེར་ན་དགོན་པའི་ལམ་ཤིང་ནགས་ལྟ་བུ་ཅིག་ལ་ལམ་པའི་ནོར་ནས་ཕྱིན་ཡོད་ན། དེ་ཚོ་ལ་འཇིགས་པ་ག་རེ་ག་རེ་ཡོང་གི་ཡོད་རེད་ཟེར་ན། སེང་གེ་ལ་སོགས་པ་ཤ་ཟན་གྱི་སྲོག་ཆགས་ཀྱི་འཇིགས་པ། གླང་ཆེན་ལ་སོགས་པའི་འཇིགས་པ། མི་ཡི་འཇིགས་པ། ད་མི་ཡི་འཇིགས་པ་དེ་འབྱུང་བའི་འཇིགས་པའི་ནང་ནས་ཚབས་ཆེ་ཤོས་རེད་འདུག་བ། ད་ད་རེས་སང་ཉིན་ཨ་རི་ལ་སོགས་པ་དེ་འདྲའི་ནང་ལ་མི་ཡི་འཇིགས་པས་ག་འདྲའི་དཀའ་ལས་ཁག་པོ་འཕྲད་ཀྱི་འདུག་མི་ཡི་འཇིགས་པ་དེ་ག་རེ་ནས་བྱས་ནས་ཡོང་གི་ཡོད་རེད་ཟེར་ན། ནང་གི་ཉོན་མོངས་ཞེ་སྡང་ལ་བརྟེན་ནས་ཨ་ནི་ཕྱིའི་མི་ཡི་འཇིགས་པ་དེ་ཚོ་ཡོང་གི་ཡོད་རེད་བ། དེ་ནས་སྦྲུལ་དང་རྐུན་པོ་དང་ལྕགས་སྒྲོག་དང་ཆུ་བོ་དང་ཤ་ཟ་ལ་སོགས་པའི་འཇིགས་པ་དེ་བྱས་ཏེ། ད་ལྟ་གོང་དུ་ཞུས་པའི་འཇིགས་པ་བརྒྱད་པོ་དེའི་འབྲས་བུའམ་ནང་གི་འཇིགས་པ་བརྒྱད་པོ་དེ་ལ་བརྟེན་ནས་ཕྱིའི་འཇིགས་པ་བྱེད་དུ་ཡོང་གི་ཡོད་པ་ཡིན་ཙང་། ད་ག་དུས་ཡིན་ནའི་རང་གི་རྒྱུད་ལ་ཉོན་མོངས་ཤུགས་ཆེན་པོ་དེ་འདྲའི་མངོན་གྱུར་བ་ཤུགས་ཆེན་པོ་སྐྱེས་པའི་སྐབས་ལ། གཞན་པ་གང་མ་བྱུང་ནའི་སྒྲོལ་མ་ལ་གསོལ་བ་བཏབ་ནས་བསྡད་ཐུབ་པ་ཡིན་ན་འཇིགས་པ་ཅིག་དེ་གྲོལ་ཐུབ་པ་རེད། དེ་ཡིན་ཙང་སྒྲོལ་མ་ཕྱག་འཚལ་ཉིན་གཅིག་དེ། བཅོམ་ལྡན་འདས་ཀྱིས་གསུངས་པའི་རྒྱུད་ཀྱི་ཁོངས་སུ་གཏོགས་པ་ཅིག་རེད། འདི་བོད་ལ་བསྒྱུར་བའི་སྐབས་ལ་ཡང་ལོ་ཙཱ་བ་ཚོས་འགྱུར་གཞན་པ་དང་མི་འདྲ་བ་བྱས་ནས། ལེགས་སྦྱར་གྱི་སྐད་ལ་ཚིག་ནང་དོན་གང་ཡོད་པ་ནང་བཞིན་གཅིག་པ་བྱས་ནས་བསྒྱུར་ཡོད་རེད། དེ་ཡིན་ཙང་དེ་རིང་སང་ཉིན་ང་ཚོ་འདོན་པའི་སྐབས་ལ། འདོན་པ་དང་བློ་ལ་ཟིན་པའི་སྐབས་ལ་སྟབས་བདེ་པོ་རེད་འགྲོ་བ། དེ་འདྲ་ཡིན་ཙང་སྒྲོལ་མ་ཕྱག་འཚལ་ཉིན་གཅིག་དང་། ཨ་ནི་དེའི་རྗེས་སུ་ཡན་ལག་བདུན་པ་དང་གསོལ་འདེབས་ལ་སོགས་པ་བྱས་ཏེ་ང་ཚོ་ཕྱག་ཆེན་འདོན་སྟངས་འདུག་སེ་རེད། ངས་འདི་ལུང་མ་ཞུ་ཡིན། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་བསྟོད་པ་བཞུགས་སོ། ན་མོ་ཨཱརྱ་ཏ་རེ་ཡེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་དེ་ལ་ཕྱག་འཚལ་ལོ། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་འཕགས་མ་སྤྱན་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གི། ཕྱག་ལེན་བཅོ་མ་ཕྱག་འཚལ། སྟོན་ཀའི་ཟླ་བ་ཀུན་ཏུ་ཀུན་ཏུ་བཞད་མ། སྐར་མ་སྟོང་ཕྲག་ཐུབ་པ་རྣམས་ཀྱིས་རབ་ཏུ་བསྐོར་བ། ཕྱག་འཚལ་གསེར་དངུལ་ཆུ་ནི། ཕྱག་འཚལ་གསེར་དངུལ་ཆུ་ནི། ཆུ་ནི་ཅི་བྱེད་པདྨའི་ཕྱག་ནི་རྣམ་པར་བརྒྱན་མ། ཕྱག་འཚལ་གསེར་དངུལ་ཆུ་ནི་ཅི་བྱེད་པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ལས་བཏུལ་བའི་རྒྱལ་བའི་སྲས་རྗེས་སུ་བསྟན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་འབྲུ་དང་ནམ་མཁའ་མ། འབྲུ་དང་ཆུ་དང་ནམ་མཁའ་མ། ཡེ་ཤེས་འདུས་པ་ཞབས་ཀྱིས་འདི་ལུས་པ་མི་སྤང་ཀུན་ནས་མ། ཕྱག་འཚལ་བརྒྱ་བྱིན་མེ་ལ་ཚངས་པ་རླུང་ལ་དབང་དུ་སོང་། སྤྱོད་མ་འབྱུང་པོ་རང་བྱུང་ནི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 ་སྟོན་མ། ཕྱག་འཚལ་ཏྲེག་གི་བར་དང་ཕེག་གི་བར་རི་ཁྲུ་རབ་འབྱུང་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ་མི་འཁྲུགས་ཤིན་ཏུ་འབར་མ། ཕྱག་འཚལ་དུར་ཁྲོད་ཆེན་མོ་འདོད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་སྤྲིན་ཆེན་གྱི་དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱ་གསུམ་དུ་སྣང་བྱེད་མ། མ་ལུས་ཕྱོགས་ཀྱི་འཁོར་ལྗང་གི་རང་གི་ཡུལ་གྱི་གཙུག་ན་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བྱེད་པའི་དབུ་རྒྱན་ཡུལ་གྱི་དྲང་པོའི་མ། ཞི་བར་ཤུ་དྷ་ར་ཡི་རྒྱུ་དང་རྒྱུ་ནི་མཛེས་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་དུས་འཁོར་ན་འཇོམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕང་བྱེད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན་གྱི་བ་དན་ཤིན་ཏུ་འབར་མ། རལ་པའི་ཁྲོད་ན་བུད་མེད་ལས་ཐར་པ་ཤིན་ཏུ་མཛེས་མ། ཕྱག་འཚལ་དཀར་བའི་དང་བའི་མེ་དང་འབར་ཁྲོད་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ན་ཕྱག་གི་མཐིལ་གྱིས། ཕྱག་འཚལ་ས་གཞི་ངོས་ན་ཕྱག་གི་མཐིལ་གྱིས་གནོན་ཅིང་། ཞབས་ཀྱི་རྡུལ་མ་ཕྲེང་ཅན་གྱི་ཧཱུྃ་གི་རིམ་པ་བདུན་པོ་རྣམས་ནི་འགེངས་མ། ཕྱག་འཚལ་ཞི་བ་མྱང་འདས་ཀྱི་ཉི་མ། གསོལ་བ་ན་ལྡན་པའི་བདེ་བ་ཆེན་པོ་ཉི་མ། བདེ་བ་ཆེན་པོ་འཇོམས་པ་ཉི་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བའི་དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་ཆུང་ནི་བསྐུལ་བའི་རིག་པ་ཧཱུྃ་ནི་རིག་པ་ཉི་མ། ཕྱག་འཚལ་དུར་ཁྲོད་ལྟ་བུའི་ཟླ་བའི་ཧཱུྃ་ནི་ཚོགས་ལ་ཉི་མ། རི་རབ་ན་རེ་འཇིག་རྟེན་ཉི་མ། ཕྱག་འཚལ་ལྷ་ཡི་མཚོ་རྣམས། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ནི་རྣམ་པར་འཇུག་པའི་ཡི་གེ་དུ་ན་རྟག་རིང་འཇུག་ཕལ་གྱི་ཡི་གེ་དུ་ན་མ་རུ་ནི་སེམས་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱུ་བ་ལྷ་དང་མི་ཡི་བསྟན་མ། ཀུན་ནས་བསྐོར་བའི་རྗེ་བཙུན་ལ་མ་རྣམ་པར་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པའི་སྤྱན་ཉི་མ་རུ་སེམས་མ། ཧ་ར་ཇུ་ཏོ་ར་ཡེ་ཤིན་ཏུ་གྲུབ་རི་ནི་སེམས་མ། ཕྱག་འཚལ་ཉི་མ་བསྐུལ་བའི་ཞལ་ནི་ལྡན་མ། གདོན་དང་རོ་ལངས་གཉིས་སུ་ན་འཇོམས་པ་ཏུ་རི་ཉི་མ། འཇོམས་པ་ཏུ་རི་ར་ཅོ་ཉི་མ་ཚེ་སྔོན་དུ་ན། ཕྱག་འཚལ་བ་ནི་21། དེ་གི་21གི་བསྟོད་པའི་རྒྱུད་དེ་གསུངས་ཟིན་པ་བྱས། དེ་ཡང་སྒྲོལ་མ་21གི་རྣམ་འཕྲུལ་བསྟན་དགོས་ཡ་དེ། འཇིག་རྟེན་གྱི་རྒུད་པ་དང་། ཀུན་ནས་ཉོན་མོངས་ཀྱི་སྤང་བྱ་ལ་སོགས་པ་ལས་མི་འདྲ་བ། ད་21ལ་ཡ་དམིགས་བསལ་གྱི་ལས་ཀྱི་སྦྱོར་བའམ་སྒྲུབ་པའི་ཐབས་མི་འདྲ་བ་21ཡོད་པ་དེ་བྱས་ཏེ་སྒྲོལ་མ་21གི་ངོ་བོར་བཞེངས་པ་དང་། ད་འདི་ནང་ལ་རིམས་ནད་འཇོམས་པ་དང་། གདོན་འཇོམས་པ་དང་། དབུལ་བ་འཇོམས་པ་ལ་སོགས་པ་དེ་ཚོའི་ཆེད་དུ་སྒྲོལ་མ་རེ་རེ་བྱས་འདུག་ཟེར་བ་རེད། ད་སྤྱིར་བཏང་སྒྲོལ་མ་21གི་རྒྱུད་འདི་བླ་མེད་ཀྱི་ལུགས་སུ་བཀྲལ་བ། དེ་ལ་ཡང་ཉི་མ་སྦས་པའི་ལུགས་སུ་བྱས་ནས། གྲུ་བཞི་ཉི་མ་སྦས་པའི་ལུགས་དེ་བླ་མེད་ཀྱི་ལུགས་སུ་བཀྲལ་བ་རེད། ད་ད་ལྟ་ང་ཚོ་བོད་ལ་ཡང་མཎྜལ་བཞི་སྦྱོར་ལ་སོགས་པ་དང་དེ་ཚོ་འདོན་ཡག་བྱས་ཏེ་བྱ་རྒྱུད་ཀྱི་ལུགས་སུ། ཇོ་བོ་ཆེན་མོས། མཉམ་མེད་ཇོ་བོ་ཆེན་པོའི་བརྒྱུད་རིམ་བྱས་པ་དེ་བྱ་རྒྱུད་ཀྱི་ལུགས་སུ་བཀྲལ་བ་རེད། བྱས་ཙང་འདི་རྒྱུད་སྡེ་གོང་འོག་གཉིས་ཆར་གྱི་ནང་ལ་ཡོད་པ་ཅིག་རེད། ད་འདི་ཕྱག་འཚལ་21གི་བསྟོད་པ་རང་ཡིན་པ་ཡིན་ཙང་ལྷ་ཡི་རྣལ་འབྱོར་སྒོམ་དགོས་ཡ་ཡོད་མ་རེད་ལ། དེ་ནས་གཟུངས་སྔགས་ལ་སོགས་པ་ཡང་ཟུར་དུ་གྲངས་གསོག་བྱས་ཆོག་གི་རེད་དེ། འདི་ངེས་པར་དུ་དགོས་ཡ་ཅིག་མ་རེད། བྱས་ཙང་བསྟོད་པ་ཁོ་རང་ཡང་ནས་ཡང་དུ་གྲངས་གསོག་བྱས་པ་ཡིན་ན་དེའི་ཐོག་ནས་ལས་ཐམས་ཅད་འགྲུབ་པ་ཅིག་རེད། ལྷ་མོ་ལ་གོ་ཡང་དག་དེ་མེད་ལ་ང་ལ་འདོད་སོ་དང་དྲན་པའི་མི་འཇིགས་ཐམས་ཅད་རབ་སྡིག་པ་དེ་རུ་བྱང་ལ་འཇུག་པ་ཉིད་དུ། སྡིག་པ་ཐམས་ཅད་རབ་ཏུ་ཞི་བས་ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ། འདི་ལ་བརྟེན་ནས་སྡིག་པ་ཐམས་ཅད་དག་པ་ཡིན་ཙང་། དེ་ཡི་འབྲས་བུར་གྱུར་པའི་ངན་སོང་ཐམས་ཅད་རང་བཞིན་གྱིས་དག་འགྲོ་གི་རེད་གསུངས། རྒྱལ་བ་བྱེ་བ་ཕྲག་བདུན་གྱི་མྱུར་དུ་མ་ནི་བསྐོར་བར་འགྱུར་དང་། འདི་ལས་ཆེ་བ་ཉིད་ནི་སངས་རྒྱས་གོ་འཕང་མཐར་ཐུག་དོན་དེ་དོན་དྲག་པོ་ཆེན་པོ་བསྟན་ནས་པ། གཞན་ཡང་འགྲོ་བ་ བཟོད་པ་དང་ནུས་པ་ཉིད་ཀྱང་དྲན་པས་རབ་ཏུ་བསྲུང་། འདིར་འདོད་ན་རིམ་དང་ཐུག་པའི་ཚུལ། བདེ་བ་དང་ནོར་བ་སེམས་ཅན་གཞན་པ་རྣམས་ལ། ཡང་ངོ་གཉིས་གསུམ་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་རྙེད་དོ། མདོ་སྡེ་ཐུབ་པ་འདི། དགེ་རྣམས་མི་ཤེས་སུ་འབྱུང་འགྱུར། དེ་ཡང་རྒྱུད་ཀྱི་ཚིག་རེད། བྱས་ཙང་གཉིས་གསུམ་བདུན་དུ་མངོན་པར་བརྗོད་པའི་ཚུལ་དེ་དེ་རིང་སང་ཉིན་སྒྲོལ་མ་མཎྜལ་བཞི་སྦྱོར་གྱི་སྒྲུང་བཤད་དེ་དེ་རེད། རྗེ་བཙུན་འཕགས་མ་རིན་པོ་ཆེ་ཆོས་སུ་རུང་བ་ཡིད་བྱ་བ་སེམས་ཅན་དོན་ལ་ཀུན་ནས་དང་བའི་ཕྱག་རྒྱ་དབང་དུ་མི་ཤེས་ཚུལ་རུང་བར་གསུངས་པ་ཡིན་ཞིང་། ཕ་མའི་ཚུལ་ན་ཞུགས་སུ་གཏོང་བའི་མཛད་ནས་མི་དགོས་ཤིང་ན་ས་མི་མང་། སེམས་ནི་ཉོན་མོངས་དབང་གྱུར་པའི་སྡིག་པ་དེ་ཧྲིལ་བ་ཅན་ཉིད་དུ་རེ་ཆོས་སུ་སུ་ཡང་སུ་ཡང་སུ་འགྲོ་བ་ཞེས་པ་བསམ་ནས་མཛད་ཡོད་སུ་ནི་བསམ་ན་འགྲོ་ཡི་རེ་འདོད་པ་ཁྱོད་འདི་མ། ཆོས་ཀྱི་འཁོར་ལོ་གཟུགས་སྐུ་ཟེར་བ་ནི་མྱ་ངམ་འདའ་སྟེ་ཡིད་དུ་འོང་ནས་ཁྱོད་སེམས་ན་སུ་བདག་གི་བསོད་ནམས་ཅི་བསགས་པ། ཐམས་ཅད་འབྱོར་གྱི་ནི་རི་མོ་འདི་འགྲོ་ཡི་འགྲོ་བའི་བར་དུ་བདག་ཅག་གི་རྗེ་བཙུན་བསྟན་མ་ཅི་ཡང་བདག་དང་སེམས་ཅན་འདི་ཉིད་རྒྱལ་སྲིད་འདི་རྩོད་པའི་སེམས་ཀྱི་བསྡུ་བ་མཛད་དུ་གསོལ། དེ་མ་ཐུབ་པའི་ཚེ་རབས་ཀུན་ནས་ཡང་ལྷ་དང་མི་ཡི་བདེ་བ་འདོད། དེ་མ་ཐུབ་པའི་དེ་མ་ཐོབ་ཀྱི་ཚེ་རབས་ཀུན་ནས་ཡང་ལྷ་དང་མིའི་བདེ་བ་ཁྱོད་དུ་སེམས་ཀྱི་རིག་པའི་བར་གྱི་དུས་ངན་དོན་མེད་འཆི་བར་འགྱུར་བ་འདི་མ་ནོར་ནས་ཚང་མ་ནི་འཇིགས་པ་རྗེས་སུ་མྱུར་དུ་མྱུར་དུ་ཞི་བའི་འཇིག་རྟེན་འཇིག་རྟེན་ལས་ནི་འདའ་བའི་བཀྲ་ཤིས་བདེ་ལེགས་པའི་ཚོགས་ནི་འཕེལ་ཞིང་རྒྱས་པའི་ཚུལ་མ་ནོར་བ། མི་དབང་ལྷུན་གྱིས་གྲུབ་པ་འདི་ལ་འགྲོ་ལ་ཞུ་ནི་བ་ན་རྟག་ཏུ་རེ་དང་དོན་ཉིད་སེམས་ཅན་སྟོང་ཉིད་དོན་དུ་བྱ་ཟེར་མི་བྱ་ངོ་ཐར་རེ་བྱ་བའི་སྐྱེ་བ་ལ་བྱེད་པ་ནི་པདྨ་དམ་པ་ཞིག་ཏུ་བྱེད། སྣང་བ་མཐའ་ཡས་རྒྱལ་བའི་དངོས་སུ་ཡོན་ཏན་བ་འདིར་བདག་གི་ཚེ་རབས་མ་ནས་རེ་བ་ཀུན་ཏུ་མངོན་བྱང་དྲན་ཞིང་མངོན་ཤེས་ཡིན། ཡོངས་གྱུར་རིག་པ་རྣམ་པའི་འགྲེལ་བཤད་ཀྱང་རིན་པོ་ཆེ་མ་རུ་དང་ཁོ་ན་ཆོས་དང་དེ་འདྲ་ཁོ་ན་བརྩོན་འགྲུས་ཆོས་ལ་སྒྲུབ་སོགས་དེ་དག་སོགས་ཁོ་ན་ནི་རེ་ཟུང་ནས་ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ད་སྒྲོལ་མ་ཕྱག་འཚལ་21གི་རྗེས་ལ་ཡང་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཕུལ་ཚུལ་འདི་དེ་ཕལ་ཆེར་རྒྱུད་ཀྱི་ཚིག་ཡིན་མདོག་ཁ་པོ་མ་རེད། བསྟན་བཅོས་ཀྱི་ཚིག་ཅིག་ཡིན་གྱི་རེད། ཡིན་ནའི་སུས་མཛད་པ་དེ་གསལ་པོ་གང་ཡང་ཡོང་གི་མི་འདུག་ཨང་ད་དེ་འདོན་པ་ཡིན་ན། དེ་ནས་ཆོ་གའི་ཡན་ལག་ཉམས་པ་ལ་སོགས་པ་དེ་འདྲའི་གི་དོགས་པ་བྱེད་མ་དགོས་པ། སུས་འདོན་ན་ཡང་དགེ་བའི་རྩ་བ་རླབས་པོ་ཆེ་གསོག་ཡག་གི་ཆ་རྐྱེན་ཅིག་ཆགས་བསྡད་ཡོད་རེད། ད་རྡོ་རྗེ་གདན་གནས་རྩ་ཆེན་པོ་རེད། དེ་ཡིན་ཙང་གནས་ཀྱི་ཆ་ནས་དེ་དགེ་བ་ག་རེ་བྱས་པ་ཡིན་ནའི་དགེ་སྡིག་ག་རེ་བྱས་པ་ཡིན་ནའི་གནས་ཀྱི་ཆ་ནས་སྟོབས་ཆེ་བ། ཨང་དེ་འདྲ་ཡིན་དུས་སྐབས་ལ་ཡང་གནས་མཇལ་ཞུ་བ་དང་ཆབས་ཅིག་ཏུ་སྒྲོལ་མ་ལ་རྩིས་ཏུ་གསོལ་བ་བཏབ་ནས་ཡང་ཡང་འདོན་ཡག་དང་། ད་བསམ་པའི་སྒོ་ནས་སྟོབས་ཆེ་བ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཆེད་དུ་ཡིན་སྙམ་པའི་བློ་ཡི་མོས་པ་བྱེད་ཐུབ་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པའི་ངོ་བོ་ལ་འགྲོ་ཡག་ཅིག་རེད། དེ་མ་ཡིན་ན་ཡང་རང་དོན་ཡིད་བྱེད་ཀྱི་བློ་དང་ཚེ་འདི་སྣང་གི་འདི་བྱེད་ཀྱི་ཆེད་དུ་ཡིན་བསམ་པ་མ་བརྗེད་པ་བྱས་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དུ་ཡིན་བསམ་པ་བྱས་པ་ཡིན་ན་ཆོས་རྣམ་དག་ཅིག་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་གནས་ཁྱད་པར་ཅན་ལ་ཡ། རྡོ་རྗེ་གདན་གནས་ཁྱད་པར་ཅན་ཡིན་ཞུ་དགོས་ཡ་དེ། བསྐལ་པ་བཟང་པོ་འདིའི་ནང་ལ་མཆོག་གི་སྤྲུལ་མཛད་པ་ཅན་གྱི་སངས་རྒྱས་1000 བྱོན་ཡ་ཡོད་རེད། སངས་རྒྱས་1000གི་རིགས་དང་སྐུ་བལྟམས་པའི་ཡུལ་དང་། མྱ་ངན་ལས་འདའ་བའི་ཡུལ་དང་ཆོས་ཀྱི་འཁོར་ལོ་བསྐོར་བའི་ཡུལ་ལ་སོགས་པ་གནས་དེ་ཚོ་མི་འདྲ་བ་མི་འདྲ་བ་རེད། ཡིན་ནའང་ཐམས་ཅད་ཀྱིས་བདུད་བཅོམ་པ་དང་སངས་རྒྱས་པའི་མཛད་པ་བསྟན་པའི་ཡུལ་དེ་རྡོ་རྗེ་གདན་ནི་ངེས་པ་ཅིག་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། སངས་རྒྱས་1000གི་མངོན་པར་རྫོགས་པར་སངས་རྒྱས་པའི་གནས། ད་སྔ་ཕན་ཆད་ཀྱི་རྣམ་འདྲེན་བཞིའི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ཟིན་པ་དེ་ཡིན་ཙང་ན་ཧ་ཅང་གི་རྩ་ཆེན་པོ་རེད། འདི་ལ་ཡ་ཕྱག་འཚལ་སྐོར་ཞིང་བྱས་འདི་བསྡད་པའི་རིང་ལ་ག་ཚོད་ཐུབ་ཐུབ་ཀྱིས་མི་དགེ་བའི་བྱ་བ་ལ་ཞུགས་མ་དགོས་པ་བརྩོན་འགྲུས་བྱས། བསམ་བློའི་ནང་ལོགས་ལ་ཉོན་མོངས་མངོན་གྱུར་བ་མ་ཡོང་བ་བརྩོན་འགྲུས་བྱས། ཨ་ནི་ག་དུས་ཡིན་ནའི་ངག་འཁྱལ་ལ་སོགས་པ་སྤངས་ནས། དུས་ཚོད་ག་དུས་བྱུང་བ་ཡིན་ནའི་ཁ་འདོན་འདོན་དེ་ནང་ནས་རྗེ་བཙུན་སྒྲོལ་མའི་བསྟོད་པ་21འདོན་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། འོ་ད་ད་ཡིན་ཐུགས་རྗེ་ཆེ། ཕྲིན་ལས་ཆོས་སྒྱུར་བྱེད་པ། བློ་བཟང་བསྟན་པའི་སྒྲོན་མེ། ཡི།